དེ་ཡང་འཛམ་གླིང་གི་ཡང་རྩེ། གངས་རི་ར་བས་ཡོངས་སུ་བསྐོར་བའི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་དུ་གྲགས་པའི་བོད་ཆོལ་ཁ་གསུམ་གྱི་ཡ་གྱལ། མདོ་སྟོད་སྨད་ཆོལ་ཁའི་ཁོངས་གཏོགས། རེད་ཡ། བུ་ཚེ་རིང་དབང་གྲགས་ནི་མདོ་ཁམས་ས་ཡི་ཐིག་ལེ། ཧོར་བྲག་མགོའི་ཡུལ་དུ། ཁུ་བྱུག་སྔོན་མོའི་གསུང་སྐད་དང་ལྷན་དུ། ཕ་ཨོ་རྒྱན་མགོན་པོ་དང་མ་བསོད་ནམས་དབང་མོ་གཉིས་ལས་སྐྱེས་ཤིང་། བུ་མོ་བསྟན་འཛིན་སྒྲོལ་མ་ནི། མེ་ཏོག་སྣ་ཚོགས་དང་ལྷན་དུ། མདོ་ཁམས་ཚ་བའི་སྒང་དུ། ཕ་ཚེ་རིང་དངོས་གྲུབ་དང་མ་བཀྲ་ཤིས་ཚེ་སྒྲོན་གཉིས་ལས་སྐྱེས། དེ་རིང་བོད་རྒྱལ་ལོ་2146་དང་རབ་གནས་ས་ཕག་ལོའི་བོད་ཟླ་2་པའི་ཚེས་2་དང་ཕྱི་ལོ་2019་ཕྱི་ཟླ་4་པའི་ཚེས་7་སྟེ་རེས་གཟའ་ཉི་མའི་ཉིན། གཟའ་སྐར་འཕྲོད་སྦྱོར་གྱི་ཉིན་མོ་འདིར། ཁོང་གཉིས་ཀྱི་སེམས་དང་བསམ་པ་འོ་ཆུ་བཞིན་དུ་འདྲེས་ཤིང་། བརྩེ་བ་ཟབ་མོ་རྒྱ་མཚོ་བཞིན་དུ་ནམ་ཡང་གཡོ་བ་མེད་པར་ངང་གིས་འཁྱིལ་ཏེ། དམ་ཚིག་མི་འགྱུར་རྡོ་རྗེ་ལྷུན་པོ་བཞིན་དུ་སྲ་ཞིང་བརྟན་པས། དེ་རིང་ཁོང་གཉིས་ཀྱི་གཉེན་སྟོན་རྟེན་འབྲེལ་གྱི་མཛད་སྒོ་ཆེན་མོ་འདིར། བཀྲ་ཤིས་བདེ་ལེགས་ཀྱི་སྒོ་འཕར་ཡངས་པོ་ཡོངས་སུ་ཕྱེ་སྟེ། བཀྲ་ཤིས་པའི་རྟེན་འབྲེལ་ཞུ་ས། དར་དཀར་པོ་དྲི་མ་མེད་པའི་ཉིན་མོ་བདེ་ལེགས་ཀྱི་གཉེན་སྟོན་ལ་རྟེན་འབྲེལ་ཞུ་ས། དེ་རིང་གནམ་ལ་སྐར་མ་བཟང་། དེ་རིང་བར་ལ་འཇའ་ཚོན་བཟང་། དེ་རིང་ས་ལ་དུས་ཚོད་བཟང་། བཟང་གསུམ་འཛོམས་པའི་རྟེན་འབྲེལ་འགྲིག། དེ་རིང་རོ་བཅུད་ལྡན་པའི་ཟས་རིགས་སྣ་ཚོགས་ཀྱིས་གཉེན་སྟོན་ལ་རྟེན་འབྲེལ་ཞུ། རྒུན་ཆང་དང་འོ་ཇ་དཀར་པོས་གཉེན་སྟོན་ལ་རྟེན་འབྲེལ་ཞུ། དགའ་ཉམས་དང་བཞད་ཉམས་སྟོང་གིས་གང་ནས་གཉེན་སྟོན་ལ་རྟེན་འབྲེལ་ཞུ། སྙན་ཞིང་འཇེབས་པའི་གླུ་དབྱངས་ཁུ་བྱུག་སྔོན་མོའི་གསུང་སྐད་ལ་བསྒྱུར་ནས་གཉེན་སྟོན་ལ་རྟེན་འབྲེལ་ཞུ། གཏོང་སྟབས་ལེགས་པའི་རྣ་བྲོ་འཁྲབ་ནས་གཉེན་སྟོན་ལ་རྟེན་འབྲེལ་ཞུ། ཉམས་དང་འགྱུར་ཁུག་མཛེས་པའི་ཞབས་བྲོ་འཁྲབ་ནས་གཉེན་སྟོན་ལ་རྟེན་འབྲེལ་ཞུ། དེ་རིང་བཀྲ་ཤིས་པའི་ཁ་གཡང་སྒྲོག་ས། དེ་རིང་འཇིག་རྟེན་མི་ཡུལ་འདིར་ཁྱིམ་ཚང་ཆེན་པོ་ཞིག་འགོ་འཛུགས་བྱེད་པའི་བཀྲ་ཤིས་པའི་ཉིན་མོ་ཞིག་དང་། ཁོང་རྣམ་གཉིས་ཀྱི་ཁྱིམ་ཚང་འདིའི་ནང་བུ་དང་བུ་མོ་བུ་རབས་ཚ་རྒྱུད་ཀྱིས་གང་བའི་བཀྲ་ཤིས་ཤོག། དེ་རྣམས་ངག་རིག་ཀུན་ལ་མཁས་པའི་བཀྲ་ཤིས་དང་། མཐུན་པ་སྤུན་བཞི་ལྟ་བུའི་ཁྱིམ་ཚང་འཆམ་མཐུན་ཡོང་བའི་བཀྲ་ཤིས་ཤོག། རྒྱུ་ནོར་ལོངས་སྤྱོད་འཕེལ་བའི་བཀྲ་ཤིས་ཤོག། བདེ་སྐྱིད་ལྷ་དང་མཉམ་པའི་བཀྲ་ཤིས་ཤོག། ལོངས་སྤྱོད་ཀླུ་དང་མཉམ་པའི་བཀྲ་ཤིས་ཤོག། ཁ་རྗེའི་དབང་ཐང་དབྱར་གྱི་མཚོ་ཆེན་བཞིན་དུ་རྒྱས་པའི་བཀྲ་ཤིས་ཤོག། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས།